ད་ད་རེས་དེ་སྟག་མོ་ལུས་སྦྱིན་གྱི་གནས་མཇལ་ཞུ་ཡ་དང་ཆབས་ཅིག་ཏུ་ད་དེ་ཁྲ་འགུ་དགོན་པའི་འབྱོར་བའི་སྐབས་ལ་ཡ་བླ་མ་དགེ་འདུན་པ་ཚོ་རེད། མི་མང་ཚོ་རེད་ཚང་མས་ཐུགས་བརྩེ་ཆེན་པོའི་ཐོག་ནས་ཨ་ནི་དགའ་བསུ་སྣེ་ལེན་གཟབ་རྒྱས་གནང་བ་ལ་ཡང་སྙིང་ནས་ཐུགས་རྗེ་ཆེ་ཞེས་ཞུ་བ་དང་ཆབས་ཅིག་ཏུ་ཨ་ནི་ཚང་མ་ལོག་ལ་ཡང་འཚམས་འདྲི་ཞུ་གི་ཡོད། ཨ་ནི་ད་ཉེ་ལམ་ད་ལྟ་སྐྱབས་རྗེ་བདེ་བར་གཤེགས་པ་ཡོངས་འཛིན་མཁན་ཆེན་ཁྲ་འགུ་རིན་པོ་ཆེ་སྐུ་ཞི་བར་གཤེགས་རྗེས་ཨ་ནི་བསྟན་པ་སྤྱི་དང་བྱེ་བྲག་ཚང་མ་ལོག་ལ་ཡང་དཔེ་མ་སྲིད་པའི་གི་ད་གྱོང་གུན་ཆེན་པོ་ཆགས་བྱས་འདུག་ཟེར་རེད། དེ་ཡིན་ན་ཡང་ད་འཕགས་པའི་བཞེད་པ་ཟེར་ཡ་དེ་ང་ཚོ་སོ་སོའི་སྐྱེ་བོ་གིས་ཨ་ནི་རྟོགས་ཐུབ་ཡ་ཡོད་མ་རེད། དེ་ཡང་དགོས་པ་ཁྱད་པར་ཅན་ཞིག་ཡོད་ཀྱི་རེད། དེ་འདྲ་ཡིན་དུས་གང་ལྟར་ཡང་ང་རང་ཚོའི་ཞུ་བྱའི་སྙིང་པོ་ལ་ཡང་ཨ་ནི་རིང་པོར་མི་ཐོགས་པ་ཡང་སྲིད་འཁྲུལ་བྲལ་ཟླ་གཞོན་གསར་པ་མྱུར་དུ་འཆར་ནས་གོང་མའི་རྣམ་ཐར་བདག་གིར་བཞེས་པའི་ཐོག་ནས་བསྟན་པ་དང་འགྲོ་བའི་དོན་སྔར་བཞིན་དུ་ཐུགས་སུ་མཛད་ཐུབ་པ་ཞིག་ཡོང་བའི་སྨོན་ལམ་ཡང་ནས་ཡང་དུ་ཞུ་གི་ཡོད། ཚང་མས་ཐུགས་སྨོན་གནང་ན་དེ་དེ་བཞིན་དུ་འགྲུབ་རྒྱུ་ལ་ཡང་ཐེ་ཚོམ་ཡོད་པ་མ་རེད། ཨ་ནི་སྐྱབས་རྗེ་བདེ་བར་གཤེགས་པ་ང་སྔས་མ་ནས་ཞལ་འདྲིས་ཆེན་པོ་ཡོད། ང་ཚར་གཅིག་དེ་ལ་བཅར་ཡིན། ཨ་ནི་མ་གི་བོ་ད་ལ་ཞིག་བཅར་བ་ཡིན། ཚར་མང་པོ་མཇལ་མྱོང་། ཨ་ནི་རིན་པོ་ཆེ་དཔེ་མ་སྲིད་པ་ད་མཁྱེན་པ་ཆེ་བ་ཙམ་དུ་མ་ཟད་པའི་ཨ་ནི་གྲུབ་པའི་གོ་འཕང་མཐོན་པོར་གཤེགས་བྱས། ཨ་ནི་གང་མིན་ཚད་ཀྱི་བསྟན་པ་སྤྱི་དང་ལྷག་པར་དུ་ཡང་ཨ་ནི་སྒྲུབ་བརྒྱུད་ཀྱི་བསྟན་པ་ལ་དཔེ་མ་སྲིད་པའི་ཕྱག་རྗེས་ཆེན་པོ་གང་མིན་ཚད་བཞག་གནང་བ་དེ་ལ་ཡང་སྙིང་ནས་རྗེས་སུ་ཡི་རང་དང་དགའ་གུས་ཆེན་པོ་ཞུ་གི་ཡོད། དེ་བཞིན་དུ་ཕྱི་རྒྱལ་ཁག་ལ་ཡང་ང་ཁྲ་འགུའི་ཆོས་ཚོགས་དེ་འདྲའི་ཁག་ཁ་ཤས་ལ་ཡང་སླེབས་སོང་། དེ་ཚོ་ཡང་ཚང་མ་དཔེ་ཞེ་དྲག་གི་ཅིག་ཐོས་བསམ་སྒོམ་གསུམ་གང་གི་བྱ་སྤྱོད་ལས་གསུམ་གང་གི་སྒོ་ནས་ཡིན་ན་ཡང་དཔེ་མ་སྲིད་པའི་དངོས་གཙང་མ་དང་སྤུས་དག་པོ་དང་དོན་ལ་སྨིན་པ་དེ་འདྲས་འདུག་དེ་འདྲ་ཡིན་དུས་ཙང་ནས་ཞེ་དྲག་དགའ་པོ་བྱུང་། ཨ་ནི་འདི་ད་ག་ནང་བཞིན་འདི་གདན་ས་གཙོ་བོ་རེད། དེ་མིན་པའི་གི་ཡན་ལག་དགོན་པ་ཚོ་རེད། ཨ་ནི་ཆོས་ཚོགས་ཁག་རེད། ད་རུང་མུ་མཐུད་ནས་ཨ་ནི་ཡར་རྒྱས་གོང་འཕེལ་འགྲོ་ཡག་དང་རིང་པོར་མི་ཐོགས་པར་རིན་པོ་ཆེ་གི་ཡང་སྲིད་འཁྲུལ་པ་དང་བྲལ་བ་མྱུར་དུ་བྱོན་ནས་སྐུ་གོང་མའི་རྣམ་ཐར་ཚུལ་བཞིན་དུ་བསྐྱངས་ནས་བསྟན་འགྲོའི་དོན་ཆེན་རྒྱ་ཆེན་པོ་སྒྲུབ་ཐུབ་ཡག་གནང་ཡག་གི་དེ་ནི་རེ་བ་ཞུ་གི་ཡོད། དེ་རིང་ད་ལྟའི་ཆོས་འབྲེལ་གང་བློ་མ་ཅིག་དགོས་ཡོད་གསུངས་འདུག་ད་གང་བློ་མ་དེ་དཔེ་གལ་ཆེན་པོ་ཞེ་དྲག་རེད། གང་ཡིན་ཟེར་ན་མཐོང་དང་མ་མཐོང་ཡོན་ཏན་ནི། ཀུན་གྱི་རྩ་བ་ཤེས་རབ་ཡིན་གསུངས་པ་རེད། མཐོང་བ་དེ་མངོན་སུམ་ཚད་མ། མ་མཐོང་བ་དེ་ལྐོག་གྱུར་དང་ཤིན་ཏུ་ལྐོག་གྱུར། འོ་ད་དེ་ཚང་མ་ལོག་ཡོན་ཏན་ཚང་མ་ལོག་གི་རྩ་བ་དེ་ཤེས་རབ་ལ་ཡང་རག་ལས་ཀྱི་ཡོད་ཡིན་པ་རེད། སྐྱེས་བུ་ཆེ་འབྲིང་ཆུང་གསུམ་གྱི་ལམ་ག་འདྲས་ཤིག་ཉམས་ལེན་བྱས་པ་ཡིན་ན་ཡང་ཨ་ནི་ཤེས་རབ་མེད་ན་མེད་ཐབས་མེད་པ། དེའི་ནང་ནས་ནི་ཐེག་པ་ཆེན་པོའི་རྒྱལ་སྲས་བྱང་ཆུབ་སེམས་དཔའི་ལམ་ལ་ཞུགས་མཁན་ཚོ་ཤེས་རབ་མེད་ན་མིག་མེད་ཕ་རོལ་ཕྱིན་ལྔ་སྟེ། དམིགས་བུ་མེད་པར་བྱང་ཆུབ་རེག་པར་ནུས་མ་ཡིན། ཞེས་ནས་གསུངས་པ་རེད། ཤེས་རབ་མེད་ན་ཨ་ནི་ཕ་རོལ་ཏུ་ཕྱིན་པ་ཟེར་ཡ་དེ་ཡོང་ཐུབ་ཡ་མེད་པ་ཡིན། སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཟེར་ཡ་དེ་ཤེས་རབ་དང་འབྲེལ་ནས་ཡོང་དགོས་ཡོད། བྱས་ཙང་དེའི་ཐོག་མཐའ་བར་གསུམ་དུ་ཤེས་རབ་དེ་གལ་ཆེན་པོ་ཡིན་པ་རེད། ཨ་ནི་དེ་འདྲའི་ཤེས་རབ་དེ་རྩ་བ་ཉེར་ལེན་གྱི་རྒྱུ་རང་ངོས་ནས་སེམས་ཅན་ཐམས་ཅད་ལ་ཡ་ད་བདེ་བར་གཤེགས་པའི་སྙིང་པོས་ཁྱབ་བྱས་ནས་ཡོད་པ་ཡིན་དུས་ཙང་ནས་ཤེས་རབ་ཀྱི་ག་ཚོད་རེད། རྒྱུ་དེ་ད་རང་གི་ཐོག་ནས་ཡོད་རེད། དེ་ཡིན་ན་ཡང་དེ་གསལ་རྐྱེན་དེ་ཨ་ནི་ཐབས་གཞན་ལ་བརྟེན་དགོས་ཡོད་རེད་པ་རེད། ཨ་ནི་ཤེས་རབ་གསལ་བྱེད་ཀྱི་བར་གྱི་ད་རྐྱེན་མང་པོ་ཡོད་རེད། དེ་ཡིན་ན་ཡང་ཐབས་བླ་ན་མེད་པ་དེ་ཨ་ནི་དུས་གསུམ་གྱི་རྒྱལ་བ་སྲས་དང་བཅས་པའི་གི་མཁྱེན་པའི་རང་གཟུགས་རྗེ་བཙུན་འཇམ་དཔལ་དབྱངས་ལ་གསོལ་བ་བཏབ་པ་ཡིན་ན། ཨ་ནི་དེ་ལ་བརྟེན་ནས་ཨ་ནི་ཤེས་རབ་དངོས་གནས་དྲང་གནས་ཡིན་པའི་ཤེས་རབ་རྩ་ཆེན་པོ་འདི་ཐོབ་ཐུབ་ཡ་ཡིན་པ་རེད། ཨ་ནི་འཇམ་དཔལ་དབྱངས་ཀྱི་ད་སྒྲུབ་ཐབས་དང་མངོན་རྟོགས་རྒྱས་འབྲིང་བསྡུས་གསུམ་མང་པོ་ཡོད་རེད། རྒྱུད་སྡེ་ཡོངས་རྫོགས་ཀྱི་ནང་ལ་ཡང་རྒྱུད་འཇམ་དཔལ་དབྱངས་ཀྱི་སྒྲུབ་ཐབས་མང་པོ་ཡོད་རེད། དེ་ཡིན་ནའི་ད་གང་བློ་མ་དེ་ཡང་ལོ་རྒྱུས་ངོ་མཚར་ཅན་ཅིག་ཡོད་རེད། ག་འདྲས་ཡོད་རེད་ཟེར་ལབ་པ་ཡིན་ན། སྔོན་ནཱ་ལེནྡྲ་ལ་ཡང་འཇམ་དཔལ་དབྱངས་ཀྱི་ལྷ་ཁང་ཅིག་གསར་བཞེངས་གནང་བྱས། དེང་སང་གི་ཁ་རྒྱུན་དུ་བྱས་པ་ཡིན་ན་ཨ་ནི་སང་ཉིན་དེ་དེའི་ལྷ་ཁང་དབུ་འབྱེད་གནང་ཡག་གི་དོ་དགོང་དེ་ཨ་ནི་མཁན་པོ་པཎྜི་ཏ་རྡོ་རྗེ་མཚོན་ཆ་ཞུ་ཡ་ཞུ་བ་ཁོང་གིས་མར་བཀའ་གནང་བྱས། པཎྜི་ཏ་500་ལ་བཀའ་གནང་བྱས། ཨ་ནི་ཁྱེད་རང་ཚོ་ཚང་མས་རེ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 ་བཞིན་དུ་ནས་འཇམ་དཔལ་དབྱངས་ཀྱི་བསྟོད་པ་རེ་རེ་རེ་བརྩམས་ཤོག་ཨ་ནི་འདི་སང་ཉིན་ཚང་མ་ཚུར་རུག་རུག་བྱེད་ཀྱི་ཡིན་གསུངས། ཨ་ནི་པཎྜི་ཏ་ཚོ་རང་རང་སོ་སོའི་གཟིམ་ཁང་ལ་ཕར་ཕེབས་བྱས་ནས། ཨ་ནི་སོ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 ས་བཀའ་མོལ་འདྲ་པོ་དེ་འདྲ་བཀའ་བསྡུར་འདྲ་དེ་འདྲ་རྩ་ནས་གནང་ཡོད་མ་རེད། དེ་ཡིན་ན་པཎྜི་ཏ་རང་རང་སོ་སོའི་གཟིམ་ཤག་ལ་ཡ་ཨ་ནི་གང་ཞུ་རེད། ད་སོ་སོ་སོ་གི་བསྟོད་པ་རེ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 ་བརྩམས་པ་གནང་བྱས་འདུག་སེ་ཡིན་ས་རེད། ཡིན་ནའི་སང་ཉིན་དེ་ཚུར་རུག་ཡོང་དུས་དངོས་གནས་བྱས་ན་ད་པཎྜི་ཏ་500་མི་འདྲ་བ་500་གིས་བརྩམས་པ་ཡིན་དུས། འཇམ་དཔལ་དབྱངས་ཀྱི་བསྟོད་པ་ཡང་མི་འདྲ་བ་500་ཐམ་པ་ཡོང་དགོས་ཡོད་རེད་དེ། དེ་མེད་པ་ཞིག་ཚང་མ་ལོ་མི་གཅིག་གིས་བརྩམས་པ་ནང་བཞིན་གང་གའི་ཚིག་དོན་གང་ལ་ཡང་ཁྱད་པར་ཟེར་དེ་སྤུ་ཙམ་མེད་པ། ཨ་ནི་གང་བློ་མ་དེ་བྱུང་བ་ཡིན་པ་རེད། དེ་རང་བཞིན་གྱིས་ཡོང་ཤེས་ཡ་དེ་འདྲ་རྒྱུན་དུ་ཡོད་མ་རེད། དེ་དམིགས་བསལ་གྱི་འཇམ་དཔལ་དབྱངས་ཀྱི་བྱིན་རླབས་ཐུགས་རྗེ་གཞན་དང་མ་འདྲ་ཞིག་ཡིན་པའི་རྒྱུ་མཚན་གྱིས་དེ་འདྲ་བྱུང་བ་རེད། བྱས་ཙང་དེ་འདྲ་ཡིན་དུས་ཨ་ནི་དེ་གང་ཞུ་དགོས་རེད། ཨ་ནི་མཁན་པོས་མར་མཚན་བྱང་དེ་བྲིས་པ་ནང་བཞིན་དཔལ་ཡེ་ཤེས་ཡོན་ཏན་བཟང་པོའི་ལྟོས་གྲུབ་ཟེར་ནས་མཚན་བྱང་དེ་བསྒྲིགས་པ་ནང་བཞིན་དེ་གང་ལྟར་ཀྱང་གང་གི་བློ་གྲོས་ཟེར་ཡ་དེ་ད་འཇམ་དཔལ་དབྱངས་ཀྱི་སྐུ་གསུང་ཐུགས་ཡོན་ཏན་འཕྲིན་ལས་དང་བཅས་ནས་མར་བསྟོད་པ་མར་བསྒྲགས་བྱས་འདུག་སེ་ཡོད་ཡིན་པ་རེད། འདི་འདྲ་ཡིན་དུས་ཙང་ནས་དེ་ད་དཔེ་ཞེ་དྲག་རྩ་ཆེན་པོ་རེད་དེ། གང་བློ་མའི་ལྟོས་གྲུབ་བྱས་ནས་དམིགས་བསལ་གྱི་ཟུར་དུ་རྗེས་གནང་བཅས་གནང་རྒྱུ་ཡོད་རེད། གང་བློ་མ་རྐྱང་རྐྱང་གི་ཐོག་ནས་མར་རྗེས་གནང་བཅས་གནང་ཡ་ཡོད་རེད། ཨ་ནི་དེ་འདྲ་བྱས་ནས་ད་དེ་རིང་འདིར་ད་ལུང་མར་འདོན་ཡ་དེ་ངས་ལུང་ཞུ་ས་དེ་མར་བླ་མ་མང་པོའི་སྐུ་མདུན་ནས་ཞུས་མྱོང་། ཨ་ནི་དེ་འདྲ་ཡིན་དུས་ཙང་ནས་ད་དེ་ད་མར་ལུང་འདོན་གྱི་ཡིན། འདི་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་ས་དང་ནི་གསན་པར་གནང་བར་ཞུ། བླ་མ་དང་མགོན་པོ་རྗེ་བཙུན་འཇམ་དཔལ་དབྱངས་ལ་ཕྱག་འཚལ་ལོ། གང་གི་བློ་གྲོས་སྒྲིབ་གཉིས་དྲི་བྲལ་ཉི་ཟླའི་མདངས་ལྟར་གསལ། ཇི་སྙེད་དོན་ཀུན་ཇི་བཞིན་གཟིགས་ཤིང་ཉིད་ཀྱི་ཐུགས་ཀར་གླེགས་བམ་འཛིན། གང་དག་སྲིད་པའི་བཙོན་རར་མ་རིག་མུན་དུ་སྡུག་བསྔལ་གྱིས་གཟིར་བའི་འགྲོ་ཚོགས་ཀུན། བུ་གཅིག་བདག་བརྩེའི་ཡན་ལག་60་དབྱངས་ལྡན་གསུང་། འབྲུག་ལྟར་ཆེར་སྒྲོགས་ཉོན་མོངས་གཉིད་ལོག་ལས་ཀྱི་བྱ་རོག་སྒྲོ་ཟེར། མ་རིག་མུན་སེལ་དུས་ངན་མྱུ་གུ་ཇི་སྙེད་ཅིག། རལ་གྲིའི་རྣམ་གདོད་ནས་དག་ཅིང་ས་བཅུའི་མཐར་སོན། ཡོན་ཏན་ལུད་མཛོད་རྒྱ་མཚོ་ཐུགས་ཁུར། བཅུ་ཕྲག་10་དང་12་བརྒྱ་རེ། བདག་བློའི་མུན་སེལ་འཇམ་དཔལ་དབྱངས་ལ་འདུད། གཞོན་ནུ་ཀུན་ལས་བྱང་བའི་ཡེ་ཤེས་སྒྲོན་མེ་རབ་ཀྱིས། འཇིག་རྟེན་གསུམ་གྱི་མུན་སེལ་བ། འཇམ་དཔལ་དབྱངས་ལ་ཕྱག་འཚལ་ལོ། ད་དེ་ནས་འཇམ་དཔལ་དབྱངས་ཀྱི་སྔགས་རྗེས་ཟློས་གནང་རོགས་གནང་། ཨོཾ་ཨ་ར་པ་ཙ་ན་དྷེ། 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 དགེ་བ་འདི་ཡིས་མྱུར་དུ་བདག་རྗེ་བཙུན་འཇམ་དབྱངས་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། བརྩེ་ལྡན་ཁྱོད་ཀྱི་མཁྱེན་རབ་འོད་ཟེར་གྱིས། བདག་བློ་གཏི་མུག་མུན་པ་རབ་བསལ་ནས། བཀའ་དང་བསྟན་བཅོས་གཞུང་ལུགས་རྟོགས་པ་ཡི། བློ་གྲོས་སྤོབས་པའི་སྣང་བ་སྩལ་དུ་གསོལ། ད་དེ་ནས་སྐྱབས་རྗེ་བདེ་བར་གཤེགས་པ་ཁྲ་འགུ་རིན་པོ་ཆེ་གི་མྱུར་བྱོན་གསོལ་འདེབས་ཀྱི་མར་ལུང་། མྱུར་བྱོན་གསོལ་འདེབས་འདོད་དོན་གྲུབ་པའི་དབྱངས་སྙན་ཞེས་བྱ་བ་བཞུགས་སོ། དགྱེས་མཛད་རྡོ་རྗེ་མར་པ་མི་ལ་ཞེས། དྭགས་པོ་ལྷ་རྗེ་དུས་གསུམ་མཁྱེན་པ་ལ། བཟོད་མེད་གདུང་ཤུགས་དྲག་པོས་གསོལ་འདེབས་ན། ཐུགས་རྗེས་གཟིགས་པའི་དུས་འདིར་ལྷག་ཏུ་དགོངས། རྒྱལ་ཀུན་འཕྲིན་ལས་གཅིག་བསྡུས་ཀརྨ་པའི། བཤད་སྒྲུབ་གངས་རིའི་བློ་གྲོས་རྩལ་རྫོགས་ཤིང་། དྲི་མེད་བཀའ་བརྒྱུད་རིང་ལུགས་སྒྲོག་པ་ལ། འཇིགས་མེད་སྨྲ་བའི་སེང་གེར་གསོལ་བ་འདེབས། ཚུལ་གནས་ཁྲིམས་ཀྱི་མཐོ་རིས་དགའ་ཚལ་དུ། བྱམས་ཆེན་སེམས་ཀྱི་དཔག་བསམ་རྒྱས་པའི་ཚལ། གསང་རྒྱུད་ཕྱག་ཆེན་འབྲས་བུས་ཡོངས་སྤུད་པ། གསུམ་ལྡན་རྡོ་རྗེ་འཛིན་པར་གསོལ་བ་འདེབས། དམ་པའི་དོན་ལ་སྐྱེ་འགག་མི་མངའ་ཡང་། ཚུར་མཐོང་བློ་ངོར་ཞི་བར་ཐིམ་པ་ནི། རྒྱལ་བསྟན་ཉམས་དང་རྗེས་འཇུག་སློབ་ཚོགས་ཀུན། བཟོད་དཀའི་སྡུག་བསྔལ་འབོད་ལ་བརྩེ་བས་དགོངས། དེ་ཕྱིར་ཐུགས་བསྐྱེད་གཡའ་དམ་བཙན་པོ་དང་། འཁོར་གསུམ་དམིགས་མེད་སྙིང་རྗེའི་རྩལ་ཤུགས་ཀྱིས། མཁྱེན་དང་མཐུ་སྟོབས་མངའ་བའི་རྣམ་ཐར་གྱིས། སྒྲུབ་བརྒྱུད་སྙིང་པོའི་དུས་སྟོན་སླར་ཡང་ཚུགས། མྱུར་ལམ་མཐར་ཐུག་སྙན་བརྒྱུད་སྒྲོན་མ་ཆེ། འགྲོ་ཀུན་ཐར་པའི་སྣང་ཆེན་ལ་སྦྱར་ནས། འབྲེལ་ཚད་སྐུ་གསུམ་གྲོང་དུ་ཁྲིད་མཛད་པའི། འཁྲུལ་བྲལ་ཡང་སྲིད་མྱུར་དུ་བྱོན་པར་མཛོད། མཆོག་གསུམ་བསླུ་བ་མེད་པ་རྣམ་གསུམ་གྱི། ཐུགས་རྗེའི་བསིལ་ཟེར་བདུད་རྩིའི་འོད་སྣང་གིས། སྲིད་དང་ཞི་བའི་ཚ་གདུང་ཀུན་ཞི་ནས། ས་གསུམ་མ་ལུས་ཕན་བདེས་ཁྱབ་གྱུར་ཅིག་ཅེས་པ་དེ་ཡང་སྐྱབས་རྗེ་ཡོངས་འཛིན་དམ་པ་མཁན་ཆེན་ཁྲ་འགུ་རིན་པོ་ཆེ་ཀརྨ་བློ་གྲོས་རིང་ལུགས་སྨྲ་བའི་སེང་གེའི་ཞལ་སྔ་ནས་ཀྱི་ཞི་དབྱིངས་ཞི་བ་ཆེན་པོར་ཐུགས་གཞོལ་བའི་ཚུལ་སྟོན་སྐབས། གཞིས་བྱེས་གཉིས་ཀྱི་ཁྲ་འགུ་དགོན་པའི་གདུལ་ཞིང་ནས་བསྟན་ཅིང་བསྐུལ་མ་གནང་བ་བཞིན། ས་སྐྱ་ཁྲི་ཆེན་སྒྲོལ་མ་ཕོ་བྲང་པ་ངག་དབང་ཀུན་དགས་སྦྱར་བ་དེ་བསྟན་བཞིན་དུ་འགྲུབ་པར་རྩ་གསུམ་བླ་མ་རྒྱལ་བ་སྲས་དང་བཅས་པས་བྱིན་གྱིས་བརླབ་ཏུ་གསོལ། ད་དེ་ཡི་ད་ལྟ་འདི་ཆོས་འབྲེལ་བསྡུས་བསྡུས་ཞུས་ཟིན་པ་ཡིན། དེ་ནི་དམིགས་བསལ་ང་ལ་ཡ་ད་ཁྱེད་རྣམ་པ་ལ་ཐུགས་ཕན་གསོས་པའི་གི་སློབ་སྟོན་ཞུ་ཡ་གང་ཡང་མི་འདུག་དེ་ཡིན་ན་ཡང་ད་གལ་ཆེ་ཤོས། འགྲོ་བ་ལྷ་དང་བཅས་པའི་གི་ཕན་བདེ་མ་ལུས་པའི་འབྱུང་གཞི་གཅིག་པོ་གཅིག་པོ་དེ་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ཡིན་པ་རེད། སངས་རྒྱས་ཀྱི་བསྟན་པ་དེ་རྒྱ་གར་འཕགས་པའི་ཡུལ་ནས་ཨ་ནི་རིམ་གྱིས་ལུགས་ཤར་ཕྱོགས་ཀྱི་ལུགས་ཡུལ་གྲུ་མང་པོའི་ནང་སྔ་མ་དར་ཁྱབ་བྱུང་ཡོད་རེད། དེ་ཡིན་ན་ཡང་ང་རང་ཚོ་ བོད་གངས་ཅན་གྱི་ལྗོངས་ལ་དར་བ་ནང་བཞིན་ཅིག་གི་ཨ་ནི་ཐེག་པ་ཆེ་ཆུང་མདོ་སྔགས་ཐུན་མོང་རིག་གནས་དང་བཅས་པ་ཆ་ཚང་ལ་སྤུས་དག་པ་ཅིག་མཁས་པའི་རྣམ་དཔྱོད་རེད། གྲུབ་པའི་ངོ་མཚར་རེད། གང་གི་ཆ་ནས་བྱས་པ་ཡིན་ན་ཡང་དམ་པའི་ཆོས་ཀྱི་འབྱུང་ཁུངས་རྒྱ་གར་འཕགས་པའི་ཡུལ་དང་གཉིས་སུ་མེད་པ་ལྟ་བུ་དེ་བོད་ལ་བྱུང་བ་ཡིན་པ་རེད། བོད་ལ་ཡང་ལོ་ངོ་བརྒྱ་ཕྲག་མང་པོའི་རིང་ལ་ཡང་ད་གཙོ་བོ་ནི་ཆོས་རྒྱལ་ཚོའི་ཐུགས་རྗེ་བཀའ་དྲིན་རེད། དེ་ནང་བཞིན་རྒྱ་གར་འཕགས་པའི་ཡུལ་གྱི་པཎ་གྲུབ་ཚོའི་ཐུགས་རྗེ་བྱིན་རླབས་དང་། ལྷག་པར་དུ་ཡང་ཨ་ནི་དཀའ་བ་དུ་མ་སྤྱད་པའི་བོད་ཀྱི་ལོ་ཙཱ་བ་ཚོའི་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བོད་ལ་ཡང་དེ་འདྲའི་གི་བསྟན་པ་དར་ཞིང་རྒྱས་པ་དེ་འདྲ་ཅིག་དང་། ཆོས་བརྒྱུད་རིས་སུ་མ་ཆད་པ་དེ་འདྲའི་མང་པོ་དར་ཡོད་རེད། འདི་གའི་ཚང་མ་ལོ་ག་རེ་ཞུ་དགོས་རེད། ཐོག་མའི་ཀུན་སློང་བྱང་ཆུབ་ཀྱི་སེམས་ནས་མཐར་ཐུག་མངོན་པར་རྫོགས་པར་སངས་རྒྱས་པའི་བར་དུ་ཚང་མ་ལོ་གཅིག་པ་རེད་མ་གཏོགས་ཁྱད་པར་ཟེར་ཡ་དེ་སྤུ་རྩེ་ཙམ་ཡང་ཡོད་མ་རེད། ང་རང་ངོས་ལ་ཆ་བཞག་པ་ཡིན་ནའི་ང་ད་མཁས་བཞག་ག་དང་གྲུབ་བཞག་ག་དང་ངོ་མཚར་ཆེ་བའི་རྣམ་ཐར་གང་ཡང་ཡོད་མ་རེད། དེ་ཡིན་ན་ཡང་རིས་སུ་མ་ཆད་པའི་རྒྱལ་བའི་བསྟན་པ་ཚང་མ་ལ་ཡང་སྙིང་ནས་དད་པ་དེ་ཡང་ད་ག་སེ་ཡང་ཅིག་ཆབ་སྲིད་འཁྲབ་པ་རབ་དེ་འདྲས་མ་ཡིན་པ། ད་ངས་གྲུབ་མཐའ་རིན་པོ་ཆེ་ཀུན་ལས་བཏུས་པ་དང་། རྒྱུད་སྡེ་རིན་པོ་ཆེ་ཀུན་ལས་བཏུས་པ། རིས་སུ་མ་ཆད་པའི་ཆོས་ཀྱི་མཛོད་ཆེན་པོ་དེ་ཚོ་ཚང་མ་ལ་ཞུ་མྱོང་། དེ་དག་ཞུ་བའི་སྐབས་སུ་ཆོས་བརྒྱུད་རིས་མེད་ཀྱི་ཨ་ནི་ཟབ་ཆོས་དངོས་གནས་དྲང་གནས་གཅིག་ལས་གཅིག་ཟབ་པ། གཅིག་ལས་གཅིག་ཡག་ག་དེ་འདྲ་རྐྱང་རྐྱང་ཐོས་བྱས་ཐུགས་སུ་ཡིན། དེ་འདྲ་ཡི་སྐལ་བ་བཟང་པོ་རེད་པ། དེ་འདྲ་ཡིན། དེ་འདྲ་ཡིན་དུས་ཙང་ནས་དངོས་གནས་དྲང་གནས་བོད་ང་རང་ཚོའི་བོད་བརྒྱུད་ནང་བསྟན་དེ་ག་དེ་ཚང་མ་ལོ་གཅིག་གྱུར་རེད་དེ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་གལ་ཆེ་ཤོས་ཚང་མ་ལོ་ཐུགས་མཐུན་དམ་གཙང་ད་ལྟ་ཡིན། གཙོ་བོ་མི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་དེ་རིང་ཁ་སང་ང་རང་ཚོ་ཆོས་བརྒྱུད་ནང་ཕན་ཚུན་དཔེ་མ་སྲིད་པའི་དམ་ཚིག་གཙང་མ། ཐུགས་སྣང་འོ་ཆུ་གཅིག་འདྲེས་ད་དེ་འདྲས་ཞིག་ཡོད་རེད། ད་དུང་ཡིན་ན་འདི་དཔེ་ཞེ་དྲག་གལ་ཆེན་པོ་འདུག་ཨ་ནི་ལྷག་དེའི་ནང་ཐོག་ནས་ཨ་ནི་བསྟན་པ་ཟེར་ཡ་དེ་ད། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ་གསུངས་པ་རེད། སྟོན་པ་དེ་གཉིས་ཡིན་པ་རེད། ལུང་གི་བསྟན་པ་དང་རྟོགས་པའི་བསྟན་པ། ལུང་གི་བསྟན་པ་ཟེར་ཡ་དེ་ཨ་ནི་ད་ང་ཚོ་ཐོས་བསམ་བྱེད་ཡ་དེ་ཡིན་པ་རེད། བཤད་གྲྭ་ཁག་ཚུགས་བྱས་ད་མ་གི་ཅིག་གཞི་རིམ་སློབ་གྲྭ་ནས་བྱས་པ་ཅིག་གང་ལྟར་ཆོས་ཀྱི་དོན་དག་ལ་ཡང་ཐོས་བསམ་བྱེད་ཡ་དེ་ཨ་ནི་ད་གལ་ཆེན་པོ་ཞེ་པོ་ཅིག་ཐོས་བསམ་མ་བྱས་ན་ཨ་ནི་ཉམས་ལེན་བྱེད་ཐུབ་ཡ་ཡོད་མ་རེད། བྱས་ཙང་དེ་ཡིན་དུས་ཐོས་བསམ་འདི་དངོས་གནས་དྲང་གནས་ཀྱི་ཞིབ་ཚགས་པོ་སྤུས་དག་པོ་རྒྱ་གར་འཕགས་པའི་ཡུལ་གྱི་ད་ཆོས་གྲྭ་ཆེན་པོ་ནཱ་ལེནྡྲ་དང་བི་ཀ་མ་ལ་ཤཱི་ལ་ལ་སོགས་པ་ད་དེ་འདྲའི་གི་སྔོན་གྱི་ཞལ་རྒྱུན་ཕྱག་སྲོལ་མི་ཉམས་པ་ཞེ་པོ་ཅིག་ཡོད་པ་ཡིན་དུས་ཙང་ནས་དེ་གའི་གཞི་མར་བཞག་པའི་ཐོག་ནས་ཨ་ནི་ཐོས་བསམ་བྱེད་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། ཨ་ནི་ཐོས་བསམ་བྱས་པའི་གཞུག་གུ་ལ་ཡ་ད་རྟོགས་པའི་བསྟན་པ་ཟེར་ཡ་དེ་ཨ་ནི་ཉམས་ལེན་བྱས་བྱས་ཐོས་བསམ་གང་བྱས་པ་དེ་རང་རྒྱུད་ལ་སྦྱར་ནས་ཉམས་ལེན་བྱས་བྱས་ཨ་ནི་རང་གི་རྒྱུད་ལ་ཡ་ད་རྟོགས་པ་སྐྱེ་དགོས་ཀྱི་ཡོད། རྟོགས་པ་ལམ་བསླབ་པ་གསུམ་གྱི་རྟོགས་པ་ཡང་རིམ་གྱིས་སྐྱེས་ནས་ཨ་ནི་ས་དང་ལམ་བགྲོད་ནས་དེ་མཇུག་ཏུ་ཁ་ཟུར་ད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་དགོས་ཡ་དེ་འདྲ་ཞིག་ད་གསུངས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དེ་ཡིན་ནི་མི་ཚང་མ་ད་ལྟ་རེད་བ། ད་ལྟ་ཡིན་ནའི་ཁྱེད་རང་རྣམ་པ་ཚང་མ་ལ་རབ་བྱུང་དང་མི་དགེ་སྡེ་དགེ་འདུན་སྡེ་བཙུན་མའི་སྡེ་དེ་སློབ་གྲྭ་ཞེས་མཚམས་གང་བར་མི་མཛད་ཐུགས་གྲ་འགྲིག་པོ་དང་རྒྱ་ཆེན་པོ་ཞེ་དྲག་འདུག་དེ་རིང་ཞེ་དྲག་ཡག་པོ་རེད། སྙིང་ནས་དགའ་བ་དང་རྗེས་སུ་ཡི་རང་ཞུ་གི་ཡོད། འདི་གའི་འདི་དངོས་གནས་དྲང་གནས་ད་ཐོས་བསམ་བྱེད་ཡ་དང་སྒྲུབ་པ་ཉམས་ལེན་བྱས་པ་ལ་བརྟེན་ནས་ཨེ་ནི་ལུང་རྟོགས་ཀྱི་བསྟན་པ་མི་ཉམས་གོང་འཕེལ་ཉམས་པ་སོར་ཆུད་ད་ཡོང་དགོས་ཡ་དེ་གལ་ཆེན་པོ་གསུངས་པ་རེད། དེ་ནི་ཡིན་དུས་ཙང་དེ་མིན་དེ་སྔ་ཕན་ཆད་ལས་མེད་ཁྱེད་རང་རྣམ་པ་གིས་ཞེ་དྲག་གནང་ཤག་གང་མིན་ཚེ་ཡག་པོ་བྱུང་ཤག་སྙིང་ནས་དགའ་བ་དང་རྗེས་སུ་ཡི་རང་ཞུ་གི་ཡོད། ད་དུང་ཡིན་ན་ཡང་གལ་པོ་ཆེ་ལ་ནན་ཏན་ཟེར་བ་ནང་བཞིན་ད་བསྟན་པ་ཟེར་ཡ་དེ་དཔེ་མ་སྲིད་རྩ་ཆེན་པོ་རེད། ང་རང་ཚོ་ནང་པའི་བསྟན་པ་རྩ་ཆེན་པོ་རེད་ཟེར་བ་ཙམ་མ་ཡིན་པ། དངོས་པོའི་གནས་ཚུལ་གྱི་ཐོག་ནས་དེ་རིང་ཁ་སང་འཛམ་བུ་གླིང་ཤར་ནུབ་ག་ས་ག་ནས་ཡང་སྤྱིར་སངས་རྒྱས་ཀྱི་བསྟན་པ། དེའི་ནང་ནས་བོད་བརྒྱུད་ཀྱི་ནང་བསྟན་གྱི་ཐོག་ལ་ཡང་དོ་སྣང་དང་དད་པ་དང་། འགྲོ་བ་ཀུན་དགའ་སྡིག་ཅན་ཕལ་པར་ཕྲིན་ལས་བསམ་པའི་དབང་གིས་རྒྱལ་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཟབ་པའི་ཆོས་ཀྱི་བདུད་རྩི་ཆུ་བོའི་མདུན་དུ་འབུལ་བར་བགྱི། ཡི་དམ་གུ་རུ་རཏྣ་མཎྜལ་ཀརྨྱ་ཡ་དོན་ཀུན་འདི་མི་ཡག་པོ་ཞིག་འདུག་སུས་བཟོས་རེད། དོན་ཀུན་ཁོ་རང་ཚོ་ཁོང་གྲུབ་པའི་བཟོ་གནང་རེད། ཁ་སང་ཞུ་གི་གནང་རེད། མི་སྲིད་ཡག་པོ་ཞིག་སྲིད་དང་ཞི་བའི་མཐའ་དང་མི་ཤེས། ས་གསུམ་མ་ལུས་ཕན་བདེར་ཁྱབ་གྱུར་ཅིག་དཔལ་ལྡན་བླ་མའི་ཐུགས་དགོངས་རྫོགས་པ་དང་། མཁའ་མཉམ་ཡོངས་ལ་བདེ་སྐྱིད་འབྱུང་བ་དང་། བདག་གཞན་མ་ལུས་ཚོགས་བསགས་སྒྲིབ་སྦྱངས། མྱུར་དུ་སངས་རྒྱས་ས་ལ་འགོད་པར་ཤོག་བླ་མ་སྐུ་ཁམས་བཟང་ལ་གསོལ་བ་འདེབས། མཆོག་ཏུ་སྐུ་ཚེ་རིང་ལ་གསོལ་བ་འདེབས། ཕྲིན་ལས་དར་ཞིང་རྒྱས་ལ་གསོལ་བ་འདེབས། བླ་མ་དང་འབྲལ་བ་མེད་པར་བྱིན་གྱིས་བརླབ་ཏུ་གསོལ། ཟླ་བའི་སྐབས་སུ་སྤྱོད་བཟང་རིག་པའི་ཐབས་དང་རེད། འདི་ཅིག་བཀའ་བརྒྱུད་ལ་སོགས་པའི་ཐབས་གསུམ་ཟེར་གྱི་རེད། དེ་བཞིན་དུ་ནི་ཐབས་དང་དོན་དེ་སྐོར་ལ་ཀྱང་བྱུང་རེད། སོ་སོ་སྐད་རིགས་རྟ་མགྲིན་དབང་རྒྱལ་འགྲོ་བའི་བར་ཆད་སེལ། པདྨ་འབྱུང་གནས་སྙིགས་དུས་